གློ་བ་ལ་ཚ་བ་ཞུགས་པ་ལྟ་བུའི་རྒྱ་ནག་ནས་ཁྱབ་པའི་འགོས་ནད་གསར་པ་དེ་བོད་དང་རྒྱ་གར་བལ་ཡུལ་ཐེ་བའི་རྒྱལ་ཁབ་80ལྷག་ལ་ཁྱབ་པ་དང་། ད་ཆ་ཨ་རིའི་མངའ་སྡེ་ཉུང་མཐར་19ཙམ་གྱི་ནང་དུ་མི་230ལྷག་ལ་ཁྱབ་པ་དང་། 12ལ་སྲོག་སྐྱོན་གྱི་དོན་རྐྱེན་བྱུང་བཞིན་པ་དང་། འགོས་ནད་དེར་ཁ་གཏད་གཅོག་དོན་ལ་ཨ་རིའི་གྲོས་ཚོགས་གོང་མས་ཨ་སྒོར་དུང་ཕྱུར་83གྱི་འགྲོ་གྲོན་ཁ་ས་གཏན་འབེབས་གནང་སོང་། རྒྱ་ནག་གཞུང་གིས་དེ་རིང་གཟའ་པ་སངས་ལ་གྲངས་ཐོ་བཏོན་པའི་ནང་ལ། ཁ་ས་དེ་རིང་གི་བར་ལ་རྒྱ་ནག་གི་ས་ཁུལ་གཞན་མིན་པའི་ཝུ་ཧན་གཅིག་པུར་ནད་པ་གསར་པ་ཐོན་པ་བརྗོད་པ་དང་། དེ་ཡང་མི་གྲངས་143བཏོན་འདུག་ཁར། ལྷོ་ཀོ་རི་ཡ་རུ་ཁ་ས་དེ་རིང་གི་བར་ལ་ནད་པ་གསར་པ་518རྩད་ཆོད་པ་ཐོ་བཏོན་འདུག་ཡེ་ཤུའི་གདན་ས་ཝ་ཊི་ཀན་དང་སར་བི་ཡ། ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་མ་རུན་སོགས་སུ་རྒྱ་ནག་ནས་ཁྱབ་པའི་འགོས་ནད་ཀྱི་ནད་པ་ཐེངས་དང་པོར་རྩད་ཆོད་པ་དེ་རིང་པ་སངས་ལ་གསལ་བསྒྲགས་གནང་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ནད་པ་གསར་པ་སྣོན་པའི་རྩད་ཆོད་པ་དེ་རིང་གསལ་བསྒྲགས་གནང་བས། རྒྱ་ནག་ནས་ཁྱབ་པའི་འགོས་ནད་ཀྱི་ནད་པ་རྒྱ་གར་དུ་གཟའ་འཁོར་འདིར་དྲུག་ནས་དེ་རིང་31ལ་འཕར་འདུག་ལྡི་ལིའི་སྔོན་འགྲོའི་སློབ་གྲྭ་ཁག་གསུམ་པའི་ཚེས་31བར་སྒོ་བརྒྱབ་འདུག་ཨ་རི་ནས་ཡིན་པའི་ཡུལ་སྐོར་བ་གཅིག་དང་རོགས་པས་རྒྱ་གར་ཨ་སམ་ནས་འབྲུག་གི་སྤ་རོར་གསུམ་པའི་2ཀྱི་ཉིན། འབྲུག་གི་གནམ་གྲུ་ཨང་རྟགས་KB241ནང་དུ་འཕུར་སྐྱོད་བྱས་རྐྱེན་ལ། འབྲུག་ཏུ་འགོས་ནད་དེ་ཐོན་པ་རྩད་ཆོད་པ་དེ་རིང་གསལ་བསྒྲགས་འདུག་པ་མ་ཚད། འབྲུག་གིས་གཟའ་འཁོར་གཉིས་ཀྱི་རིང་ཡུལ་སྐོར་བ་བཀག་པ་དེ་རིང་གཟའ་པ་སངས་ལ་གསལ་བསྒྲགས་གནང་སོང་། ཀ་བུལ་དུ་དེ་རིང་ཨབ་གྷན་གྱི་སྲིད་དོན་གྱི་འགོ་ཁྲིད་ཨབ་དུ་ལ་ཨབ་དུ་ལ་ཕེབས་པའི་མཛད་སྒོར་དྲག་རྒོལ་བྱུང་སྟེ། སྐུ་ཞབས་ཨབ་དུ་ལ་སྐུ་ཉིད་ལ་སྐྱོན་ཆག་བྱུང་མི་འདུག་ཀྱང་། མི་ཉུང་མཐར་27ཙམ་ལ་སྲོག་སྐྱོན་དང་30སྐོར་ལ་རྨས་སྐྱོན་བྱུང་འདུག་སི་རི་ཡའི་ནུབ་བྱང་ཨིད་ལིབ་ཁུལ་དེ་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱི་གཞུང་དམག་གིས་བསྐྱར་དུ་རང་འོག་བསྡུ་ཐབས་ལ་དེ་སྔོན་ཕྱི་ཟླ་12ཙམ་ནས་དཔུང་འཇུག་ཡང་བསྐྱར་བྱས་པས། མི་དམངས་ས་ཡ་མ་ཟིན་ཙམ་ཡང་བསྐྱར་ཡུལ་གྱར་ཆགས་པ་དང་། འཆི་རྨས་ཀྱི་ཁྲོད་དུ་ཏུར་ཀི་གི་དམག་མིར་སྲོག་སྐྱོན་བཏང་བས། ཏུར་ཀི་གིས་སི་རི་ཡ་ལ་རྒོལ་ལན་སློག་ནས་དེ་སྔོན་དམག་འཐབ་ཇེ་ཆེར་ཕྱིན་པའི་སྐབས་འདིར། ཁ་ས་ཏུར་ཀི་ཡི་སྲིད་འཛིན་དང་། སི་རི་ཡའི་སྲིད་འཛིན་གྱི་མཐུན་ཕྱོགས་གཏེ་དཔོན་ཨུ་རུ་སུའི་སྲིད་འཛིན་གཉིས་ཕན་ཚུན་ཆུ་ཚོད་6ཙམ་ངོ་ཐུག་བྱས་པའི་མཐར། ད་རང་གཟའ་པ་སངས་ཤར་བའི་མཚན་གུང་ཆུ་ཚོད་12ནས་ཨིད་ལིབ་ཁུལ་དུ་མེ་འཕེན་མཚམས་འཇོག་ཞིག་འགོ་བཙུགས་འདུག 2012ལོར་ལྡི་ལིའི་ལྷོ་རྒྱུད་དུ་སྤྱི་སྤྱོད་རླངས་འཁོར་གཅིག་གི་ནང་ལ་ཁ་ལོ་པ་དེ་ཐེ་བའི་སྐྱེས་པ་དྲུག་གིས་ལོ་ན་23ཡིན་པའི་བུད་མེད་ཅིག་ལ་རུབ་བརྒྱབ་ནས་བརྡུངས་བཙན་གཡེམ་བཏང་པའི་དོན་རྐྱེན་གྱི་ཉེས་ཅན་པ་གཅིག་ནི་བཙོན་ཁང་དུ་གྲོངས། གཅིག་ནི་ལོ་17ཡིན་པའི་རྒན་པའི་ན་ཚོད་མ་ཟིན་པར་བརྩིས་ནས་བཙོན་ཆད་བཏང་སྟེ་ཡོད་པའི་སྐབས་འདིར། གཞན་སྐྱེས་པ་བཞི་དེར་སྲོག་ཐོག་གཏང་རྒྱུ་ཁྲིམས་ཁང་གིས་བཅད་ཁྲ་བཏང་པ་དེ་ལ་བསྐྱར་གཏུག་བྱུང་ཡོད་ཀྱང་། མཐར་ཁྲིམས་ཁང་གིས་རྩིས་མེད་བཏང་ནས་རིང་མིན་ཕྱི་ཟླ་གསུམ་པའི་ཚེས་20སྔ་དྲོའི་ཆུ་ཚོད་5དང་ཕྱེད་ཀར་ལྡི་ལིའི་བཙོན་ཁང་དུ་སྲོག་ཐོག་གཏང་རྒྱུ་ཁ་ས་གསལ་བསྒྲགས་གནང་སོང་། ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱ་ནག་གཞུང་ལ་ཡོངས་གྲགས་གསུངས་དོན་ལ། རྒྱ་ནག་གིས་འཛིན་པའི་ས་ཁུལ་དུ་ཨ་རི་དང་ཕྱི་རྒྱལ་གྱི་གསར་འགོད་པ་ལ་རྒྱ་ནག་གཞུང་གིས་བྱེད་སྟངས་དྲང་དུ་གཏང་དགོས་པ་གསུངས་སོང་། Where the Chinese Communist Party has imposed increasingly harsh surveillance, harassment, and intimidation on our independent and world-class journalists, we རྒྱ་མི་དམར་ཤོག་ཚོགས་པས་རྒྱལ་སྤྱིའི་ཚད་དང་ལྡན་པའི་རང་དབང་ཅན་གྱི་གསར་འགོད་པ་ལ་ཚ་འདེད་དང་སོ་ཉུལ། གདུག་རྩུབ་ལྡན་པའི་སོ་ཉུལ་བྱས། བརྡབ་གསིག་དང་བརྙས་བཅོས་བཏང་དུས་ང་ཚོས་ལན་སློག་ཐུབ་པ་བྱེད་ཀྱི་ཡིན་གསུངས་སོང་།